བཀྲ་ཤིས་བདེ་ལེགས། ཁམས་བཟང་། ཁྱེད་ཚང་མ་བདེ་ཡོད་ཤ་ཚ་ཡོད་ཅོར་པེ་ཤ་དེ་ཐག་ཆོད་ཡིན་ར། ད་རིང་ངས་ཅིག་ཡུ་ཊུབ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཁྱེད་ཚོ་ཚང་མ་མཁྱེན་གྱི་དང་། ཉི་མ་ངས་ལའིབ་འགྲོ་དུས་ཙམ་པ་ངའི་བེང་ཕྱི་ལོགས་ལ་རྨོ་མོ་ཞིག་དང་རྨོ་མོ་མཚན་ལ་ཕུ་རང་སྒྲོལ་མ། ཁྱེད་ཚོ་མེག་ལོར་མང་ཆེ་ཧ་གོ་ར། རྨོ་མོ་འདི་སྐོར་ལ་ག་ཅི་ལ་རྨོ་མོ་མི་ཚང་མ་མཉམ་དུ་འབྲེལ་ལམ་ཡག་པོ་རེད། ཨ་ནི་རྨོ་མོ་ཡ་ཨེག་སར་སའིཛ་བྱེད་ཡ་དཔེ་དགའ་བོ་རེད། རྨོ་མོ་ཡར་མར་འགྲོ་ཡ་དཔེ་དགའ་བོ་རེད་ཡ། རྨོ་མོ་རྒན་གོག་སྤྱིར་བཏང་ང་ཡིན་དེ་རྨོ་མོ་འགྲོ་ཡ་ང་ཡི་ཧང་སང་ཡིན་འདུག་ཡ། ག་ཅི་ལབ་ན་རྒན་གོག་སྤྱིར་བཏང་ནས་ང་ཡར་མར་འགྲོ་རྒྱུ་ཞེ་དྲག་མཐོང་གི་མི་འདུག་ར་ཡ། ཡིན་ན་རྨོ་མོ་ར་མོ་རང་ལྟ་བུ་ཡིན་ན་མེག་ལོར་ལ་ཡར་འགྲོ་དྲ་ལེགས་འགྲོ་སྐོར་ར་རྒྱབ་སྐྱིད་པོ་རང་དབང་སྐྱིད་པོ་བྱས་བསྡད་ཡོད་རེད་ཡ་རྨོ་མོ་ལ། ཡིན་ན་ཉེ་ཆར་རང་རྨོ་མོ་ལགས་མཉམ་དུ་བདུན་ཕྲག་གཅིག་སྔོན་ལ་རྨོ་མོ་ལགས་མཉམ་དུ་ག་རེ་བྱུང་ཡོད་ལབ་ན། རྨོ་མོ་ལགས་ཀྱིས་ཡ་ཊི་སི་ཝི་ལ་ང་འདི་ནས་མར་འགྲོ་དུས་ཙམ་པ་རྨོ་མོ་ལགས་ལ་གླང་པོ་གཅིག་གིས་ཡ་རྨོ་མོ་ལ་བརྡུངས་རེད་ཡ། གླང་པོ་གཅིག་གང་ཞིག་གླང་པོ་དེ་ག་རི་མོར་ལ་ཡིན་ན་ར། ནམ་རྒྱུན་རྨོ་མོ་རྟག་པར་རེ་ཞིག་འགྲོ་བར་ད་ཡ། འོན་ཏེ་ད་ག་རང་ཉིན་མོ་དེ་ལ་འགྲོ་བ་མ་རེད་ད་ཡ། རྟག་པར་རེ་ཞིག་རྨོ་མོ་ལ་ཕར་ལ་འགྲོ་བར་ག་རེ་འཆམ་འཆམ་འགྲོ་བར་ཡ། ཨ་ཕ་ཊི་སི་ཝི་ལ་ང་དེ་ལ་ཡ། ཡིན་ན་རྨོ་མོ་ལ་གླང་པོ་ལ་བརྡུངས་ཤག་ཡ། རྨོ་མོ་དེ་ང་ཧ་གོ་ནས་རྨོ་མོ་དེ་ང་རང་རྨོ་མོ་དེ་ལ་ཀོན་སརན་དཔེ་ཡོད། ག་ཅི་ལབ་ན་རྨོ་མོ་ངའི་བེང་ཕྱི་ལོགས་ལ་བསྡད་གཞས་འགྲོ་བཏང་ཨེ་འདྲ་མང་པོ་དཔེ་བྱེད་དགོས་རེད་ཡ། ཨ་ནི་རྨོ་མོ་ཕོ་རང་སྒྲོལ་མ་ལ་ནི་ང་ཚོ་པར་སོ་ནལ་ལི་ང་རྨོ་མོ་ལ་ཐུག་ག་འགྲོ་ཡིན། ཨ་ནི་རྨོ་མོ་ལ་ཡ་འགྲོ་ས་ཁྱེར་ནས་འགྲོ་ཡིན། ག་ཅི་ལབ་ན་ཇུས་དང་འདི་དང་མི་ཚང་མ་ཁྱེར་ལེ་ར། ཤིང་ཏོག་ཡིན་ནི་མི་ཚང་མ་ཁྱེར་ལེ་ནས་རྨོ་མོ་ལ་འགྲོ་ས་ག་ཅི་ལབ་ན་མ་ས་ལ་འགྲོ་ས་ཅིག་ཉོས་ནས་ཁྱེར་འགྲོ་ར། རྨོ་མོ་ཨ་ཅི་འགྲོ། ཅ་ལོ། རྨོ་མོ་ལགས་སྔོན་བྱས་ན་མོ་རང་ནང་འདི་མེག་ལོར་ལ་རེད། ཡིན་ཡང་རྨོ་མོ་ལགས་འདི་ལ་བ་ལ་ཨ་ཅག་ཅིག་ནང་ལ་བཞུགས་སྡོད་རེད། ག་ཅི་ལབ་ན་འདི་རྨོ་མོ་ཨ་ཅག་ནང་ལ་བཞུགས་སྡོད། ག་ཅི་ལབ་ན་ཡར་འགྲོ་ཡར་མར་འགྲོ་ཡ་རྨོ་མོ་ལ་དཀའ་ལས་འདུག་ཨ་ཕ་ལ། ཨ་ནི་ཡང་ཅིག་རྨོ་མོ་འདི་ནས་མི་ང་འགྲོ་དགོས་ཡིན་ན་ཉེ་བོ་རེད། རྨོ་མོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ओ मोमो ला, क्या हो गया? मोमो कैसा हो गया? अभी देखो। मोमो क्या हो गया? मोमो, मोमो। ནང་ལོགས་ཕེབས་ཤོག क्या हो गया? मालूम नहीं। ओहो। मोमो। क्या? क्या हो गया मोमो को? क्या हो गया? मोमो इतना हंसता खेलता, मोमो को क्या हो गया? अभी क्या हो गया? क्या हो गया? मोमो दे दे। ཨ་ལེ་ཅི་མ་དང་འདྲ་ན་ཡ་ཡ་མོ་མོ། ང་དེ་གོ། ཨོ་ཀེ་མོ་མོ། མོ་མོ་མིང་ལ་ཕུ་རང་སྒྲོལ་མ། མོ་མོ་དེ་རིང་གཞས་གཅིག་བཏང་ཡ་ར། དེ། ངས་མོ་མོ་ལ་འགྲོ་ས་ཁྱེར་ལེ། མོ་མོ་ལ། མོ་མོ་ལ་འགྲོ་ས་ཁྱེར་ལེ། མོ་མོ། ཨོ་ཐེང་ཀྱུ། ཨོ་ཐུགས་རྗེ་ཆེ་གནང་། བ་བ་རེ། ཨོ་བ་བ་རེ། ད་ལྟ་མོ་མོ་ཅིག་དེ་རྐང་ལག་པ་རྐང་པ་བ་ཅའོ་བ་ཅའོ་ལ་ཡིན་ས་རེད་མོ་མོ། སུ་ལེ། बचाओ, बेल मारने वाला है, बचाओ ལ་འདི་དུང་ཚར་ཏེ། བེལ་བྱས་ན་གཙོ་ཡིན་ས་ཁོང་ཁྲོ་ཨང་ལ་ཡིན་ས་ར། ཨ་མ་མ་འོ་ཆུ་པོ་ཆུ་བེལ། མ་འོ་ཆུ་པོ་ཆུ། འོ་དེ་ཉིན་མོ་ཁོང་ཁེ་སུ་སི་དོ། ཁོ་ཚོ་ཁབ་རྒྱག་ནས་ཁེ་ས། བེལ་བེལ་ཆུ་པོ་ཆུ། ཏི་སུའི་ལ་ང་ལ་ར་མོ་མོ། ཏི་སུའི་ལ་ང་། ཨ་ཡ། མི་གཞན་པ་ལ་ལ་དང་སྤོ་བོ་རྨོ་མོ་མང་པོ་འདུག་ད། ལ་ཡིན། དོ་སྣང་ཅན་འགྲོ་ར་མོ་མོ། ལ་ཡིན་ལ་ཡིན། ཁོ་ཚོ་གི་ལམ་སང་འོ་དེ་ཉིན་མོ་ཁོང་ཁེ་སོང་། དེ་བེལ་དེ་གཞན་དག་ལ་དུང་གི་རེད་ལ། ན་ནི་ན་དུས་ན་ནི་དེ་ལོག་འགྲོ་ལ་ཡིན་རེད་འདུག་ར། ཁོ་སི་སྡོད་ག་ལམ། སྤོ་གཅིག་ལ་རྨོ་གཅིག་དུང་རེད། སྤོ་དེ་རྐང་པ་བཅག་རེད། རྨོ་དེ་སྐེད་པ་བཅག་རེད། ང་ཚོ་གྲོང་པ་རེད། རྨོ་དེ་རྨོ་མོ་དབྱངས་ཅན་ཟེར། ཨ་ལེ་ལེ། སྐྱིད་རོང་བ་རེད། ཨེ་ཟུག་ཅག་མ་ལ་མ་བྱེད་དེ། བེལ་དེ་ད་ལ་མ་བྱེད་ད་ག་ཅི་ད་ཚེ་སྔ་མའི་ལས་ཡིན་གྱི་ད། ཚེ་སྔ་མའི་ལས་ཡིན་གྱི་ར་མོ་མོ། ཚེ་སྔ་མའི་ལས། ཞུ་ན་མོ་མོ་ད་རྟག་པར་རེ་ཞིག་འགྲོ་དུས་ཡ་མོ་མོ་ར། ཡོང་གི་ཡོད་མ་རེད། ཁོ་ཁོ་ཚོ་ག་ལམ་ཀ་ཡོང་གི་ཁོ་མེད་མ་རེད། དེ་ཉིན་མོ་ཅེ་ཁོ་ལས་སོ། དེ་ཉིན་མོ་ཁོ་ག་རེ་ན་ང་དུ་མི་རྐང་བཙོན་ལས་ཀ་འགྲོ་བཅུག་སོང་། ད་ཡོང་གི་ཁོ་མེད་ཡོད་མ་རེད། ཁོ་ཚོ་ག་ལམ་ཀ་ཁོ་ཁོ་ཚོ་གང་འདི་ལ་འགྲོ་འགྲོ་ག་ལམ་ལ་འགྲོ་གི་རེད། འདི་ལ་བག་སོ་ན་ལམ་ཀ་འགྲོ་གི་རེད། ཨ་ལེ། ཁོ་ཚོ་ལ་ཡོང་གི་ཁོ་མ་རེད། དེ་ཉིན་མོ་དེ་ག་འདྲ་བྱས་ན་ག་ཚེ་སྔ་མའི་ལས་ངས་བྱུང་ཡིན་ར། ང་རང་ཚེ་སྔ་མའི་ལས། जो किस्मत है वो लिखा है। किस्मत में जो है वो मिलेगा ना। हाँ, वो मिलेगा। वो भोगना पड़ेगा, क्या करें? དེ། མོ་མོ་དེ། ང་ལ་ཡ་ལས་ཁུངས་རྟག་པར་སྒོ་ཕྱེ་ར། ང་བེང་འགྲོ་དུས་ཙམ་པ་ལས་ཁུངས་རྟག་པར་སྒོ་ཕྱེ་དུས་ཙམ་པ་ཡ་གཡས་གཡོན་ག་ཅིག་རྒྱ་གར་ཚང་མ་བོད་པ་ད་མང་ཆེ་ཧ་གོ་ར། མོ་མོ་གོ་ཡ་མེད་ཡ། ཡིན་ནའི་རྒྱ་གར་མང་ཆེ་མོ་མོ་कहाँ गए, दिखता नहीं है, दिखता नहीं। ཚང་མ་སྐད་ཆ་བྱེད་འདུག་ད་ཡ་རྨོ་མོ་ཁོ་ཡ་ལན་རྨོ་མོ་དེ་འདྲ་འགྲོ་བྱེད་དེར་ད། ཁྱེད་མ་ཡིན་ན་ཚིག་ངན་མ་ལས་ར་རྨོ་མོ་མགྱོགས་པོ་དྲག་ལོ། ཨ་རྨོ་མོ། རྨོ་མོ་རྒྱ་གར་གཞས་ཤིག་བཏང་། རྒྱ་གར་གཞས། རྒྱ་གར་གཞས་ཤིག་ཏིག་དང་རྨོ་མོ་བེང་ཆུ་ལ་ལ་བཏང་ངེས་ཡིན་མ་རྒྱ་གར་གཞས། རྒྱ་གར་གཞས་གཅིག་རང་གཅིག་གཅིག་རང་གཅིག་བཏང་། जब कोई बात बिगड़ जाए, तब कोई मुश्किल पड़ जाए, तुम देना साथ मेरा ना हमनवा। ཏག་ཏག་རེད་མ་རྨོ་མོ། རྨོ་མོ་ཏག་ཏག་ཁ་ཅིག་ལ་ན། ར་རྨོ་མོ་གཞས་ཡག་པོ་དཔེ་བཏང་སོང་། རྨོ་མོ་ག་ཡ་མ་ལོ་ཚིག་ངན་མ་ལས་ཡིན་གྱི་ད་ལྟ་ད་རྨོ་མོ། རྨོ་མོ་ལམ་སང་དྲག་ཡ་རྨོ་མོ་ལམ་སང་དེ་ཚོ་འགྲོ་ད་ཆུང་ཆུང་ལམ་སང་དྲག་ཡ་ར་རྨོ་མོ། ཡིན་ནའི་ང་རང་ངོས་ནས་ཡང་དེ་ཚོ་ཏི་སུ་ཏི་སུ། जो किस्मत में लिखना है वो भुगतना। རྨོ་མོ་རྟག་པར་ཉི་མ་གཅིག་འགྲོ་རྒྱུ་ནི་མ་རེད་ད་རྨོ་མོ། རྨོ་མོ་ནང་ལ་བསྡད་ཡ་སྐྱིད་པོ་མི་འདུག་ལབ་གོ་ར། ད་རྨོ་མོ་ནང་ལ་བསྡད་ཡ་སྐྱིད་པོ་སྤྱིར་བཏང་རྒན་གོག་ནས་ནང་བསྡད་ཡ་སྐྱིད་པོ་སྐྱིད་པོ་བརྩིས་ར། ཡིན་ན་རྨོ་མོ་ཡིན་ན་ང་རང་ཡིན་ཧང་སང་གི་འདུག་ག་ཅིག་ལ་རྨོ་མོ་འདི་འདྲ་མང་པོ་ཡར་འགྲོ་གཟུགས་པོ་ལ་གཟུགས་པོ་འདི་གམ་ཁྱེད་ཚོ་ཡར་མར་རྒན་གོག་ཡར་མར་འགྲོ་ན་རྒན་གོག་ལ་ཡག་ག་ར་ཡ། ང་རྨོ་མོ་དང་ལ་ང་རང་རྨོ་མོ་ལ་རྟག་པར་ལས་ཡོད་ར། རྨོ་མོ་ཡར་མར་ང་རང་རྨོ་མོ་འགྲམ་བེང་འགྲམ་ལ་རྨོ་མོ་ཡོད་ཡར་མར་མང་པོ་འདུག་ངའི་རྨོ་མོ་ད་ནང་བསྡད་དེ་རེད་ཡ། ཤུ་གར་ན་ཚ་ལ་རེད་རེད། རྨོ་མོ་ཡར་མར་མང་པོ་འགྲོ་ར། གེ་མར་རྨོ་མོ་ད། ར། ཁྱེད་ཚང་མ་གཟབ་གཟབ་བྱེད་འོ་ད། ཏི་སི་ཝི་ལ་རྒན་གོག་ཡིན་འདྲ་འགྲོ་ད་ཡ་མང་པོ་ཏི་སི་ཝི་ལམ་ཁ་ལ་འགྲོ་དུས་ཙམ་ནས་གླང་པོ་དེ་ཚོ་སྤྱིར་བཏང་ནས་ཡ་དེ་ཚོ་གང་ཞིག་གླང་པོ་ཏི་སི་ཝི་ལ་ལམ་ཁ་ལ་ཡིན་ན་ཡ་མི་དེ་ཚོ་བདག་པོ་མ་རྒྱག་གླང་པོ་གོ་ག་ས་གཡུག་བཞག་ད་ཡ་གཡུག་བཞག་དུ་ལ་ན་ཡ་ད་འོ་མ་བ་ཕྱུགས་ད་གླང་པོ་དེ་ཚོ། འདི་ཡོང་གི་སུ་ད་གླང་པོ་ཊ་རག་དང་ཁྱེར་སོང་མོ་ཊ་དང་ཟམ་པ་ཡོད་ས་ཡོང་གི་ས། ཟམ་པ་ཡོད་ས། རེད་རེད། ཨ་ནི་ཁྱེད་ཚང་མ་གཟབ་གཟབ་བྱེད་བར་ད་ཧ་ཡ་ཏི་སི་ཝི་ལམ་ཁ་ལ་འགྲོ་དུས་ཙམ་མ་ཡ་མིན་ན་གོ་ཡིན་ན་ཡ་རྒན་གོག་འགྲོ་དུས་ཙམ་མ་ཡ་ཏིས་གཟབ་གཟབ་འགྲོ་ཕྱི་རྒྱལ་ནི་མ་ར་རེད། རྒྱ་གར་ར་ཧ་གོ་ཡ། རང་ལུང་པ་ར་མི་ལ་རང་དབང་ཡོད་པ་ནང་བཞིན་རྒན་གོག་དང་ཚང་མ་ལ་རང་དབང་དང་རྒན་གོག་ཡིན་ན་རེད་བ་ཕྱུགས་ཡིན་ན་རེད་ཚང་གླང་གོག་ཡིན་ན་ཚང་མ་ལ་རང་དབང་དང་། ར་རྨོ་མོ། རྨོ་གཅིག་ལ་ཡ་ཡ་ད། གཅིག་ལ་ཡ་ཡ། ལ་ཡ་མེད་ད། ད་གང་ལ་ཡ་མེད། སྐྱིད་པོ་དེ། ད་གང་ཞིག་སྐྱིད་པོ་ཡོད་ན་བདེ་གི་རེད། སྐྱིད་པོ་མེད་ན་བདེ་གི་རེད། ད་གང་ཞིག་ཁྱེད་མ་རྨོ་མོ་ལམ་སང་དྲག་འགྲོ་ལོ། ཐུགས་རྗེ་གནང་། ལམ་སང་དྲག་འགྲོ། ཁྱོད་ཁ་ལ་མར་བཅུག་མར། གི་ཤི་ཀར། གི་ཤི་ཀར། ཁྱི་ལ་ཁ་ལ་མར་རེད། མར་བཅུག་མར་ཏོག་ཏོག་རོ། ཡ་ཡ་རྨོ་མོ་ལམ་སང་དྲག་ཡ་རྨོ་མོ་དེ་ཚོ་ད་ལམ་སང་ཆུང་ཆུང་། ལམ་སང་དྲག་འགྲོ་ལོ་རྨོ་མོ། ཡ་རྨོ་མོ་ཨ་ནི་ཐུག་ནས་སྐྱིད་པོ་བྱུང་སོང་། རྨོ་མོ་རྔན་པ་སྤྲད་ཡིན་པས། སུ་ལ། སུ་ལ། ཁོང་ཚོ་ལ། ཞི་ལི་གཉིས་དེ་རེད་རྨོ་མོ་སྤྲད་ཡིན་པས། ཡ། གངས་སྐྱིད་ལ། གཙུག་ལག་ཁང་རྒྱབ་ཡ་མ་ར། ཨོ། དུས་ཆེན་རྐང་པ་གངས་སྐྱིད་འགྲོ་དེ་འདི་ནས་ཡར་ཡོང་རེད། རྨོ་མོ་འདི་ནས་ཡང་ཁྱེད་ཚོ་དེ། ཨོ་དེ་རོ་དེ་དེ་དེ་རོ། དེ་རྨོ་མོ་དེ་ལ་རེད། དེ་ལ། ཆང་འགྲོ་བཏུང་། རྨོ་མོ་ཉི་མ་ཡ་དེ་མེག་ལོ་ཡ་འགྲོ་ས་ཧི་མ་ལ་ཡའི་ཊི་ཀེ་ཧྥེ་ནས་ཡ། ཨི་ལི་ཊ་ཊེ་ནས་ཡ་ཕ་ཅོ་དེ་ལ་ཡ། ཧི་མ་ལ་ཡན་ག་ཅིག་ཕ་ཅོ་ནས་དེ་ལ་རྨོ་མོ་དེ་ལ་ཆང་འགྲོ་བཏུང་རེད་རྨོ་མོ། ཆང་འགྲོ་བཏུང་སྐྱིད་པོ་ཕྱིན་བསྡད་དགོས་རེད་ས། ག་ཚོད་ལ་རྨོ་མོ། སྤྱི་ལོ་1900་ག་ཚོད་ལ། 70་ནང་ལ་རེད། बहुत पहले। ཨ་ཅག། ཨ་ལེ། རྨོ་མོ་གཞས་ཤིག་བཏང་ན། རྨོ་མོ་70་ག་ཅིག་གཞས་ཤིག་བཏང་ན། གཅིག་བཏང་དང་རྨོ། 70་ག་ཅིག་རྨོ་མོ། 70་ག་ཅིག་གཞས་ཤིག་བཏང་ན། जब कोई बात། འོ་ནི་མེད་པ་གཞན་པ་ཞིག་བཏང་ན་རྨོ་མོ། གཞས་གཅིག་རང་གཅིག། ད་ག་བཏང་རེད། གཞས་རྐང་གཅིག་བཏང་། རྨོ་མོ་གཞས་རྐང་གཅིག་རང་གཅིག་བཏང་། རྨོ་མོ་ལགས། གཞས་གཅིག बार बार देखो, हजार बार देखो, ये देखने की चीज है हमारा दिल बा। जाने ओ, जाने ओ। ད་དང་ད། ཐུགས་རྗེ་གནང་རྨོ་མོ། བཱའི་བཱའི་རྨོ་མོ། ཐུག་ནས་དགའ་བོ་བྱུང་སོང་། བཱའི་བཱའི་ལ་ད་མི་མང་ཚང་མ་ལ་ང་མགྱོགས་པོ་སླེབས་ཡིན་ལ་ད། བཱའི་བཱའི་མི་མང་གང་པོ་བཱའི་བཱའི། མེག་ལོར་མི་མང་ཚང་མ་རྨོ་མོ་སྒོ་ནས་ཀམ་བེག་བྱེད་ད་ར། ཆར་དུས་རྗེས་ལ་རྨོ་མོ་སྦྱིན་བདག་ག་ཚོད་ད་ད། མགྱོགས་པོ་སླེབས་ད་རྨོ་མོ། ར། རྨོ་མོ་མགྱོགས་པོ་སླེབས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྨོ་མོ་མགྱོགས་པོ་དྲག་སྨོན་ལམ་ཡོད། སྨོན་ལམ་ཡོད་མགྱོགས་པོ་དྲག་ཡ་ཡ་རྨོ་མོ་ཨ་ནི། ཕེབས་ཀྱི་ལོ། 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 ཕེབས་ཀྱི་ལོ་ལ། ག་རེ། ཕེབས་ཀྱི་ལོ། བོད་རྒྱལ་ལོ། ཡ་ཡ་བཱའི་བཱའི་ཚང་མ་ལོ་བཱའི་བཱའི། བཱའི་བཱའི།